2023ལོའི་ཕྱི་ཟླ་6པའི་ཚེས་10ཉིན་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་འདུ་ཤེས་བརྟན་པོར་བཙུགས་ནས། མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ལེའུ་གསར་པ་བསྐྲུན་ཞེས་པའི་བརྗོད་དོན་གཙོ་བོའི་ཟི་ལིང་ས་ཁུལ་བོད་ཀྱི་རིག་གནས་སྒྱུ་རྩལ་དུས་ཆེན་སྐབས་35པ་གནའ་མཁར་ཟི་ལིང་ན་ཚོགས། དུས་ཆེན་དང་བོད་ཀྱི་སྲོལ་རྒྱུན་གྱི་ལྷ་མོ་དང་མདའ་རྩེད། མེ་མོང་སོགས་རྩེད་རིགས་ཕུན་སུམ་ཚོགས་པ་བཀོད་སྒྲིག་མཛད་ཡོད་པ་མ་ཚད། མཚོ་སྔོན་ཞིང་ཆེན་བོད་ཀྱི་ཡིག་གཟུགས་མཐུན་ཚོགས་ཀྱིས་ས་གནས་སོ་སོའི་ཡིག་གཟུགས་ཆེད་མཁས་རྣམས་གདན་ཞུ་བྱས་ནས་ཡིག་གཟུགས་ཀྱི་བཤམས་སྟོན་གྱ་ནོམ་པ་ཞིག་གནང་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནའ་མཁར་ཟི་ལིང་ན་སོང་ནས། ཟི་ལིང་དང་མགོ་ལོག་ཡུལ་ཤུལ། རྨ་ལྷོ་སོགས་ནས་ཕེབས་པའི་བྲིས་པ་ཕོ་མོ་ཁག་ཅིག་དང་མཉམ་དུ་བྲིས་གཟུགས་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་ཁམས་བཟང་། ང་ད་ལྟ་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་སྐབས་35པའི་གི་ཟི་ལིང་ས་ཁུལ་གྱི་བོད་ཀྱི་རིག་གནས་དུས་ཆེན་གྱི་ཡུལ་དངོས་ན་ཡོད། ད་ལོ་གི་རིག་གནས་ཀྱི་དུས་ཆེན་གྱི་ནང་དུ་ཨ་ལྕེ་ལྷ་མོ་རེད། བོད་ཀྱི་གནའ་བྲོ་རེད། མེ་མོང་རྩེད་རྒྱུ་རེད། དེ་ནས་ང་ཚོ་གི་མདའ་འཕེན་རྒྱུ་རེད། ཁྱད་པར་དུ་དེ་ནས་ང་ཚོ་ཡིག་གཟུགས་བཤམས་སྟོན་ལ་སོགས་པ་དེ་ནས་ཕུན་སུམ་ཚོགས་པ་ཞིག་གནང་འདུག་ད་དེ་རིང་འདི་ནས་ང་ཚོ་གི་སྐུ་མགྲོན། ང་ཚོ་གི་ལས་རིགས་གཅིག་པའི་གི་སྐུ་མགྲོན་ཅིག་ཐུག་ཞིག་ཁོ་སུ་ཡིན་གྱི་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཁོ་ཡིན་ན་རྒན་བདེ་མཆོག་ཨ་མདོ་བརྙན་འཕྲིན་ཁང་གི་ལོ་མང་པོ་ལ་ད་ང་ཚོ་དགོང་ཚོགས་ལ་སོགས་པ་དང་ལེ་ཚན་མང་པོ་གི་འཁྲབ་ཁྲིད་པ་དང་ཕྱི་གི་འཆར་འགོད་པ་རེད། ད་རྒན་ལགས་ཡིན་ན་ད་ལྟ་མཚོ་སྔོན་ཞིང་ཆེན་བོད་རིགས་ཞིབ་འཇུག་ཚོགས་པའི་གི་ཚོགས་གཙོ་གཞོན་པ་དང་མཚོ་སྔོན་ཞིང་ཆེན་གྱི་དེ་ནས་ང་ཚོ་ཡིག་གཟུགས་མཐུན་ཚོགས་ཀྱི་འགན་འཛིན་གཞོན་པ་རེད། དེ་རིང་རྒན་ལགས་འདི་ན་མཇལ་བ་དགའ་པོ་བྱུང་གི། ཡ། ཁྱེད་ཚོ་འདིར་ཐོན་ནོ་དགའ་བསུ་ཞུ། ལགས་སོ་གི། ད་རྒན་ལགས་ཀྱིས་འདི་ན་བརྩམས་ཆོས་ཡག་པོ་ཅིག་བཤམས་ཏེ་འདི་ནང་དོན་དེ་ཅི་བྲིས་ཡ་ན་གི། འདི་ཡིན་ན། རྗེ་བཙུན་ཤེས་རབ་རྒྱ་མཚོ་ཚང་གི། ཨང་གི། རྗེ་ཙོང་ཁ་གི་རྣམ་ཐར་མདོར་བསྡུས། ཚིགས་བཅད་17པ་རེད། ཚིགས་བཅད་17པ། ཚིགས་བཅད་17པ་ད་ཆ་ཚང་ང་བྲིས་ཡོད་ནི། ཨང་གི། འདི་གི་བྲིས་རྒྱུན་ཡིན་ན། གང་གི་རྗེ་ཤེས་རབ་རྒྱ་མཚོ་ཚང་གི་སློབ་མ། ཨང་གི། ཨ་ཁུ་གྲགས་པ་རྒྱ་མཚོ་གི་བྲིས་རྒྱུན་དེ་རེད། ལགས་སོ་གི། ཨ་ཁུ་གྲགས་པ་རྒྱ་མཚོ་ཁི་སང་མཚོན་ན། ཁི་སང་གི་བྲིས་རྒྱུན་འདི་གཙོ་བོ་ག་ན་བ་ནི་ཞིག་འོ་ཟི་མཚོ་སྔོན་དཔར་ཡིག་ཟེར་ནས། ཨང་གི། འུ་ཆོའི་ད་སྐབས་གློག་ཀླད་དྲ། ཨང་གི། འདིའི་ནང་ན་པེ་ཏ་ཧྥང་ཀྲིན། ཧྭ་ཀོང་། ཧྲུའུ་ལིན་ཟེར་གྱི་ཟིག་ག་དེ་གི་ཡིག་གཟུགས་དེ་ཡིན་ནི་ཚང་མ་གི་ནང་གི་ཡིག་གཟུགས་ཁི་སང་གི་ཞིག་གྲགས་པ་རྒྱ། དེ་ག་ན་ད་ཁི་སང་ང་སློབ་མ་ད་ང་ཡང་ང་མ་གཏོགས་མང་པོ་ཟིག་ཡོད་ནི་མ་རེད། ད་ངས་ཁི་གི་ཡིག་གཟུགས་ཀྱི་རྒྱུན་འདི་འཛིན་ཁ་དེ་ཡོད་ནི་རེད། ལགས་སོ། ངོ་མ་ཡག་པོ་བྲིས་འདུག་མང་པོ་འདི་འདྲ་ཡིན། ཨང་གི། ད་འདི་ཁི་གི་ཡིག་གཟུགས་ག་ཆ་ཆེ་ཟིག་ནོ། ལགས་སོ་གི། གཞན་དང་མི་གཅིག་ནི་ཟིག་ནི་ཁྱེད་དེ་ར་ཅིག་དཔར་དང་ནི་ཟིག་འདྲ་ནི་ངོ་མ་རེད། ངོ་མ་རེད། པར་བཞག་ཅིག་འདྲ་ཞིག་པར་བཞག་ནི་ཁི་གི་དེ་ཡིག་གཟུགས་གི་ཆ་ཆེ་དེ་ཡིན་ནི། དེ་རེད། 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 འདི་ཡིན་ན་ཁི་གི་ཡིག་གཟུགས་འདི་པར་ཡིག་འདི་འབྲི་གོ་ས་ཚོ་གཞན་པ་དང་མི་འདྲ་ནི་ཟིག་ནོ། ད་ཁི་གི་ཆ་ཚད་ད། ཨང་གི། ཁི་ཆོའི་སྔས་མ་གི་སྲོལ་རྒྱུན་གི་ཡིག་གཟུགས་དེ་དང་ཅུང་འདྲ་ནི་མ་རེད། ཨང་གི། དེ་ཡིན་དང་ན་ཡང་རང་སོང་པར་ཡིག་གི་ནང་བཀོད་ས་མ་སོང་བ། དེ་རེད། དེ་རེད། སྐབས་དེ་ད་དེ་ཁས་ལེན་ནས་ད་ཁོང་ཚང་གི་ཡིག་གཟུགས་ནི་ཁེ་མ་ར་རྒྱུན་ཡོང་ནོ་དེ་མོ། རེད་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 རེད། ད་ང་ཚོའི་གོ་ཐོས་ན་རྒན་ལགས་ཨ་མདོ་བརྙན་འཕྲིན་ནང་ཕལ་ཆེར་ལོ་ངོ་30འདྲ་ལས་ཀ 33། 33། རེད། ད་བརྙན་འཕྲིན་ལས་ཀ་དེ་ཡང་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་རེད་བ་རྒན་ལགས། རྙོག་དྲ་ཚ་པོ་རེད། དེ་གི་ཞོར་ལ་ཡིག་གཟུགས་བྲིས་འདུག་དེ་ཡང་སྐྱིད་པོ་ནི་ཨེ་རེད། རེད། ཡང་གི། ད་ཡིག་གཟུགས་འདི་ཕལ་ཆེར་བྲིས་ནས་ལོ་20ཆ་ཙིག་རང་བྲིས་བཏང་ཟིག་ཨང་གི། ད་ཁོམ་སྐབས་དེ་ཡོད་ན། ཨང་གི། སྔ་མོའི་སྔ་སེ་དུས་ཚོད་6གི་ལ་ཀའི་ལངས་ན་7ནས་བྲིས་ན། ཨང་གི། ད་དེ་མོ་མ་བྲིས་ཁོམ་པ་མེད་ཀ་འུ་ཚོ། རེད་རེད་རེད། དུས་ཚོད་དམ་འཛིན་མ་བཟོ་ན་བརྙན་འཕྲིན་ལས་ཀ་དེ་ལས་ཀ་མང་ནི་རེད། རེད་རེད་རེད། ད་ལྟ་སྐབས་འདི་བྲིས་ནས་ག་ཡིན་ན་རང་གི་ལས་ཀ་བྱེད་ནོ་ཕན་ཆད་གི་འདི་ཅིག་ཅི་ཟེར་དགོས་ནི་རེད། ཁམས་སངས་འདྲ་རང་གི་སེམས་སྐྱིད་པོ་འདྲ་བྲིས་ན། ཨང་གི། དེ་རེད་དེ་རེད། ད་སྤྱིར་གི་ལོ་འདི་ཚོ་རང་འུ་ཚོའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་འདི་ཞེ་གི་འཕེལ་རྒྱས་སོང་གི། ཨང་གི། དེ་ཡིན་དང་ན་དེ་རིང་འདི་ན་ར་མང་ང་ཡོད་ནི་ཟིག་ཏག་སི་ལ་རེད། ཨོ་ལེ་ཨོ་ལེ། ད་འུ་ཚོའི་སྔས་མ་དམ་པ་གོང་མ་རིགས་གི་འདི་མོ་ཡིག་གཟུགས་རྩ་ཆེན་རེ་བཞག་དང་ན། རེད་རེད་རེད། འོ་ཟིན་འདི་རྒྱུན་འཛིན་འདྲ་དར་སྤེལ་རྒྱུ། དེ་རེད་རེད་རེད། ལས་འགན་རེད་ཡ། ལས་འགན་རེད། ཕྲག་བབ་ནོ་རེད། དེ་ཕན་ཆད་ཟིག་གི་ཅིག་དེ་རིང་ན་འདི་ནས་བྱ་མི་འདི་ན་ཡང་མི་རིགས་གཞན་པ་ར་ཅིག་ངོམ་རིན་ཡོད་པ་དེ་མོ་ཟིག་རེད་ཡ། ལགས་སོ། དེ་ཁུ་ད་ཚང་མ་འདི་ཡོང་ནོ་དེ། ད་ལྟ་རེད། ད་རེད། ད་ང་ཚོའི་གོ་ཐོས་ཡིན་ན་རྒན་ལགས་ཀྱི་ད་རུང་རྗེ་ཙོང་ཁ་པའི་གི་རྣམ་ཐར་ད་ལྟ་ཚིགས་བཅད་17པ་མ་ཚད་ད་རུང་རྗེ་ཙོང་ཁ་པའི་གི་བརྩམས་ཆོས་མང་པོ་ཞིག་བྲིས་ཡོད་རེད་ཟེར་གི། འདི་འདྲའི་གི་རྗེ་ཙོང་ཁ་པ་གི་སྐོར་ལ་མང་པོ་ཞིག་བྲི་དགོས་ཡ་གི་དགོངས་པ་ཟེར་གི་ན་བསམ་བློ་འདྲ་ག་འདྲ་ཡིན་ན་གི། དེ་རྗེ་ཙོང་ཁ་པ་ན་འུ་ཚོ་འདི་འུ་ཚོ་ན་གྲུབ་མཐའ་སོང་ན་གྲུབ་མཐའ་རིས་མེད། ལགས་སོ་གི། དེ་ནི་ཕན་ཆད་གི་འུ་ཚོས་རྗེ་ཙོང་ཁ་གི་རྩོམ་དེ་ཁི་གི་གསུང་འབུམ་གི་ལ་གི་སོང་ན། ཨང་གི། གསུང་འབུམ་19ཡོད་ཀ། ཨང་གི། ངས་དེའི་ནང་གི་གཅིག་ནས་གཉིས་ཙམ་ཟིག་འབྲི་ཨེ་ཐུབ་ག་བསམ་གོ་ནི། ཆ་ཚང་གི། ཆ་ཚང་། ཆ་ཚང་ད་འདི་ག་རང་ང་ཁེ་ན་རྟེན་འབྲེལ་བསྟོད་པ་ལ་སོགས་པ་ག་འདི་ཧ་ར་རང་གཏོང་ང་ད་མི་གི་ད་ཚོད་སོང་ན་ད་སྟོང་ཕྲག་ཆ་རེ་ཡོད་ཀྱི་རེད། སྟོང་ཕྲག་ཁ་ཤས་ཡོད་ཀྱི་རེད། ད་ད་མ་ཟིག་ཅིག་འབྲི་ཐུབ་ན་ད་བྲིས་ནས་ར་ཅིག་ཐོན་འདུག་ཨོ་ཡ། ད་ཟེ་ལེ། རྗེ་ཙོང་ཁ་པ་གི་རྟེན་འབྲེལ་བསྟོད་པ་ལ་སོགས་གི་བྲིས་ནས་ད་ཕལ་ཆེར་འགྲུབ་ཚར་ལེ། པོད་ཆ་གཉིས་བྲིས་བཏང་ཟིག་པོད་དང་པོ་པོད་གཉིས་པ་བྲིས་བཏང་ཟིག་ཨོ། པོད་གཉིས་བྲིས་ན་ངོ་མ་གྲོང་རེད་ད། ལགས་སོ་ལགས་སོ། ད་ད་ཟིག་ཡིན་ན་རྗེས་མ་ཟོ་འདི་ཡང་གཞན་པ་ཟིག་ཅིག་འགྲེམས་སྟོན་ར་དུ་ཅིག་ཆེ་རེ་ཡིན་ན། མི་རིགས་གཞན་པ་གི་ར། ད་བོད་ལ་འདི་མོ་གི་ཡིག་གཟུགས་གི་ ཡིག་གཟུགས་ཕུན་སུམ་ཚོགས་པ་འདུག་དུ་བསམ་ནས། རེད་རེད་རེད་རེད། ད་ར་ལས་གོ་ནོ་དེ་ཡིན། ལགས་སོ་རྒན་ཐུགས། གང་ལྟར་ཡིག་གཟུགས་གི་བསྟན་པ་འདི་ད་རེས་ག་ནོ་ཞིག་གི་སེམས་དགའ་བོ་རེད། རེད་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 རེད། ངོ་མ་རེད། ད་ད་རེས་གི་ང་ཚོ་འདི་སྤྱིར་བཏང་གི་དུས་ཆེན་རེད། གླིང་ཁ་བཏང་ནས་སྐྱིད་པོ་བྱས་རེད་ཨ་རེད། རེད་རེད། དེ་གི་ནང་ནས་ལ་འདི་འདྲའི་ཡིག་གཟུགས་ཀྱི་བཤམས་རྒྱུ་དེ་ལ་ཡང་ཁུ་རུ་ཐུན་མོང་མ་ཡིན་པའི་དགེ་མཚན་འདྲ་ཁྱད་ཆོས་འདྲ་ཡོད་ས་རེད་ཨ་རྒན་ལགས། ཡོད་ནི་རེད། དེ་ལྟ་ལས་ཡོད། ད་དེ་རིང་འདི་ཡོང་ནི་ཚང་མ་ཡིན་ན། ཁ་གི་བྲིས་རྒྱུན་མི་གཅིག་པ། བྲིས་རྒྱུན་སྣ་ཚོགས་ད་གསེར་བྲིས་དངུལ་བྲིས། དེ་ལ་ཁ་གི་འདི་གི་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡང་མང་པོ་ཡོད། དེ་ཧན་ཅན་གི་འདི་ལ་ཁ་ན་ད་རུང་ཆེ་སྨྱུ་གུ་བཟོ་རྒྱུ། ཤོག་བུ་བཟོ་རྒྱུ། སྣག་ཚ་བཟོ་རྒྱུ་ལ་སོགས་པ། ཡིག་གཟུགས་དང་འབྲེལ་བ་ཡོད་མཁན་གི། ཡིག་གཟུགས་དང་འབྲེལ་བ་ཡོད་འདིར། ལགས་སོ་ལགས་སོ། འདི་ཞོར་གི་ཐོན་རྫས་འདི་ཚང་མ་ཡང་ད་ཚང་ཡོང་ནས་འགྲེམས་སྟོན་ཡོང་གོ་ནི། ད་ཁྱེད་ཚོ་སྐོར་ར་ཁེ་ཁོ་ར་སོང་འདྲ། ད་རྒྱ་ཟིག་རེད་ཡོད། ལགས་སོ་ལགས་སོ་ལགས་སོ། ཡ་ཡ། ཐུགས་རྗེ་ཆེ་རྒན་ལགས། ཡ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་རྒན་ལགས། ད་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱིས་2015་ལོ་ལ་ཡིག་གཟུགས་རིང་པོ་ཅིག་བྲིས་ཡོད་ནི་རེད་ཟེར་གི་འདུག་ཨ། ལགས་སོ། ད་དང་པོ་ཞལ་ཐང་རིང་མོ་དེ་གི་དེ་སྐོར་ལ་ངོ་སྤྲོད་ཅིག་གནང་དང་། ཞལ་ཐང་དེའི་ནང་ཡིན་ན་2015་ལོ་ནས་ལས་2018་ལོ་ད་ལོ་ངོ་གསུམ་གི་རིང་གང་དེ་བྲིས་ནས་བཏང་བ་རེད། ད་ནང་ན་ཡིན་ན་འུ་ཆོ་གི་བོད་གི་ཡིག་གཟུགས་བྲིས་རྒྱུན་སྣ་ཁ་10་ཐམ་པ་གི་བདག་ཉིད་ཅན་གི་བྲིས་ནས་བཏང་བ་ཟིག་ལགས་སོ། ད་མ་འོངས་པ་ན་བོད་གི་ཡིག་གཟུགས་ད་ལོ་ངོ་1300་ལྷག་གི་ལོ་རྒྱུས་གི་རྒྱུན་རིང་ནོ་ཡིག་གཟུགས་འདི་དང་འདི་ཅིག་རྒྱུན་འཛིན་དར་སྤེལ་བྱེད་ཐབས་འདི་རེད། ད་རང་ཉིད་ཀྱི་དེ་གི་བྲིས་བཏང་དེ། རིང་ཚད་ག་ཚད་ཡོད། རིང་ཚད་ནི་མི་315་ལྷག་ཡོད་ནི། ད་དེའི་ནང་ན་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ཆ་ཚང་ཟིག་ཡང་བྲིས་ཡོད་ནི། ལགས་སོ། ནང་དོན་གཙོ་བོ་རྟེན་འབྲེལ་བསྟོད་པ་དེ་ནི་ཅི། རྟེན་འབྲེལ་བསྟོད་པ་རེད། དེའི་ནང་ནས་ད་བོད་ཀྱི་ཡིག་གཟུགས་ཀྱི་ལོ་རྒྱུས་ཆ་ཚང་ཟིག་བྲིས་ཡོད་ནི། རེད་རེད་རེད་རེད། ལགས་སོ། ད་2018་ལོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ཐོག་དང་པོ་འགྲེམས་སྟོན་ཡིན་ནི། ལགས་སོ་རྒན། དེ་ནས་2019་གི་ཟླ་10་བའི་ནང་ད་འདི་གི་འུ་ཆོ་གི་འཛམ་གླིང་ཇི་ནི་སི་གི་ཟིན་ཐོའི་ནང་ཚུད་བཏང་ནི། རེད་རེད། དེ་ནས་2022་གི་ཟླ་4་བ་ནང་ད་འུ་ཆོ་མཚོ་སྔོན་ཞིང་ཆེན་རིག་གནས་རྟེན་མཛོད་ཁང་གཏན་དུ་ཧ་ར་འབུལ་བཏང་ནས་བཏང་ནི། ད་ལྟ་དེ་ནས་ཉར་ཚགས་རྟེན་རྫས་བཤམས་སྟོན་ཁང་ནང་ཉར་ཚགས་བྱས་ཡོད་ནི་རེད། ཉར་ཚགས་བྱས་ཡོད། རེད་རེད་རེད། ལགས་སོ་ལགས་སོ། ད་རྒན་ལགས་འདི་ན་བདུད་རྩི་ཀ་ཁ་ཟེར་བཞིན་ག་རྒན་འདི་བདུད་རྩི་ཀ་ཁ་ཟེར་ཅི་རེད། ཡིག་གཟུགས་ཅི་རེད་དོ། བདུད་རྩི་ཀ་ཁ་ཟེར་ཅི་རེད། དེ་ངོ་སྤྲོད་འདི་གང་གི་གཙོ་བོ་བདུད་རྩི་ཀ་ཁ་ཟེར་ནི་འདི་མོ་གི་ད་དཔེ་ཆ་ཟིག་དཔེ་ཆ་ཅིག་དཔེ་ཆ་ཟིག་རེད། དཔེ་ཆ་ཟིག་ད་འདི་ནི་སྔོན་ཆད་ཡིན་གྱི་ན་འུ་ཆོ་ཞ་ཡི་ཆུང་ཆུང་ཡང་སློབ་གྲྭ་འགྱོ་འགྱོ་གི་ཅིག་གོ་སྐབས་འདུག་མེད་ན་ད་ཐད་ཀར་དུ་རང་གི་དགོན་པ་ནང་ནས་བརྩམས་ནས། ད་ཆུང་རིང་ཐ་ཐོ་ཡིག་གཟུགས་འདི་དང་འདི་ཐད་ཀར་དུ་འུ་ཆོ་འབྲི་ཀློག་འདི་ཐད་ཀར་དུ་གཙོ་བོ་རེད། དེ་ལྟ་ན་དུ་འདོན་དགོས་ཐ་ཐོ་བདུད་རྩི་ཀ་ཁ་འདི་མགོ་ནས་རེད། ད་མ་ར་ཐེངས་གཅིག་ལྟ་ཡི་དུ་འདོན་ཤེས་བཏང་ན་ད་ཡི་གེ་དུ་འབྲི་ཀློག་དུ་ཐོག་མ་ལས་ནས་དུ་མོ་ཟིག་རེད་ཡ། ཆ་ཚང་འདི་འདི་ནང་ལ། འདིའི་ནང་ལ་ད་འདི་མོ་གི་ཐང་ཀ་དགུ་ཡོད་ནི། ད་ཐང་ད་ཐང་ཀ་གཉིས་མིན་ནི་ཁྱེད་འོང་ནི་ད་འདི་གི་ད་བྲིས་སོང་གི་ཐང་ཀ་དགུ་ཡོད་ཡ། ཐང་ཀ་དགུ་གི་ནང་ལ་བདུད་རྩི་ཀ་ཁ་འདི་ནང་དོན་ཆ་ཚང་དེ་ཡོད་རེད། ད་ཆ་ཚང་གོ་ཡོད་ནི། དེ་འདོན་ཤེས་སོང་ན་དེ་ནི་བྱིས་པ་ཚོ་བོད་ཡིག་ལོ་ད་བོད་ཡིག་ད་ཆུ་བོད་སྐད་ཀྱི་ནང་སློབ་གསོ་ནང་ནས་འབྲི་ཀློག་གཉིས་ཀ་གཙོ་གི་རེད། རེད་རེད་རེད། ད་ཀློག་ད་ཞིག་ཚགས་མི་ལས་ནི་ད་དེ་རིང་ནང་སྐད་ན་ར་སྤྱི་ཚོགས་སྟེང་ན་ད་ཞིག་བདུད་རྩི་ཀ་ཁ་འདི་ཡང་ཅིག་དགོན་སྡེ་ཟེར་གྱི་མེད་གི་སློབ་གྲྭ་ཟེར་གྱི་མེད་གི་ཞིག་ཤུགས་ཆེན་པོ་གི་ཅིག་མཐོང་ཆེན་དུ། ཞ་ཡི་ཆོ་འདོན་གི་འཇུག་གི་དུ་མ་ད་ཞིག་ཕན་ཐོགས་གི། ད་སྔོན་ཆད་ལེན་གྱི་ན་དགོན་པ་ནས་དགེ་བའི་བཤེས་གཉེན་མང་ང་ཡོད་ནོ་ད་གི་རྣམ་པ་གི་ཁུར་རྣམ་པ་གི་ད་ཆེད་དུ་དེ་དམིགས་ཡུལ་ལ་ད་གི་བརྩམས་ནི་ཐོང་ཟིག་རེད་རེད་རེད། ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། གཟིགས་མོ་ལས་ཀྱི་མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བ་དགའ་བསུ་ཆེ། ད་དེ་ཡང་ཉེ་བའི་ལོ་ཁ་ཤས་ཀྱི་ནང་དུ་བྱམས་པའི་ཁ་བརྡ་ལེ་ཚན་གྱིས་བོད་ཀྱི་བྲིས་པ་མང་པོ་ཞིག་ལ་བཅར་འདྲི་བྱེད་རྒྱུ་གི་གོ་སྐབས་བྱུང་། ད་ང་རང་གི་ཚོར་སྣང་འདྲ་པོ་ཞིག་ཡིན་ན། ཉེ་བའི་ལོ་ཁ་ཤས་རིང་དུ་བོད་ཀྱི་བྲིས་གཟུགས་ཀྱི་བསྟན་པ་འདི་ཡིན་ན་ཧ་ཅང་ཡག་པོ་དར་གྱི་འདུག་བསམ་བྱུང་། ང་ཚོའི་མདོ་དབུས་ཁམས་གསུམ་ནས་བྲིས་པ་མང་པོ་ཞིག་ཐུག་པ་མ་ཚད། ད་ང་ཚོ་བྲིས་མ་ཟེར་ན་ཡང་འདྲ་ཡང་ན་ཡིག་གཟུགས་བྲིས་མཁན་བུད་མེད་ལ་ཡང་ཁ་ཤས་ཀྱིས་ཐུག་བྱུང་། དེ་རིང་གནམ་མཁར་ཟི་ལིང་ནས་ད་ང་ཚོ་འདི་ནས་བྲིས་པ་བུ་མོ་ཅིག་ཐུག་དེ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡུལ་ག་ན་ཡིན། ཕ་ཡུལ་མགོ་ལོག་པད་མ་གི། མགོ་ལོག་པད་མ་གི། ལགས་སོ། མིང་ལ་ག་རེ་ཟེར་གི་ཡོད། མིང་ལ་ཀུན་འཛོམས། ཀུན་འཛོམས། ད་ང་ཚོའི་གོ་བདེ་ཡིན་ན། ད་ང་ཚོ་སྡེ་ནང་ས་བྲིས་ནི་རྒྱལ་ཁབ་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་རེད་འདུག་ཨ། རེད། དེ་ཡིན་དུས་ང་ཚོ་སྔོན་མ་ཁྱེད་རང་གི་དགེ་རྒན་ཡིན་འདུག་རྒན་སེང་གེ་དར་རྒྱས་ལ་བཅར་འདྲི་བཟོ་མྱོང་། ད་དེ་དུས་སྐབས་དེ་དུས་མགོ་ལོག་ས་ཆ་ལ་དེ་སྡེ་ནང་ས་བྲིས་ཡག་པོ་དར་ནི་རེད་ཟེར། ད་ཁྱེད་རང་སྡེ་ནང་ས་བྲིས་ཡག་པོ་བྲིས་ཤིག་ད་ཆེད་སྦྱོང་འདུག་ལོ་གསུམ་རེད། ལོ་གསུམ། ལོ་གསུམ་སྦྱོང་ཚར་དུས་ད་ག་ཚོད་ན་རེད། ཡག་པོ་བྲིས་ཤེས་ཏེ། ཁྱོད་རང་བྲིས་རྒྱུ་ཁ་ཡོད། ཡོད་འདི། འདི་ཁྱོད་རང་བྲིས་རྒྱུ་ཨེ་ཡིན། རེད། འདི་ནང་དོན་ཅི་ཡིན་ན། རྡོ་རྗེ་གཅོད་པ་རྡོར་གཅོད་རེད། རྡོར་གཅོད་ཨེ་རེད། འདི་ཡིག་གཟུགས་ཅི་རེད་གོ། མདོག་ཁ་འདྲ་མི་འདྲ་འདུག་ཨ། རེད། འདི་རིན་ཆེན་སྣ་ལྔས་བྲིས་འདི་རེད། རིན་ཆེན་སྣ་ལྔ། རིན་པོ་ཆེ་སྣ་ལྔ། ལགས་སོ། གསེར་དང་ནི། དང་པོ་དེ་གསེར། རྒྱ་གར་སྐད་དེ་ཟེར་ནི་གསེར་ཡིན་ས། རེད། དེ་ནས། དེ་ནས་དངུལ་རེད། དངུལ། དཀར་པོ་འདི་དངུལ། ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་དངུལ། འདི། རེད། འདི་བྱུ་རུ་རེད། བྱུ་རུ་གི། ཡ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བྱུ་རུ། དེ་ནས། དེ་ནས། དགེ་སློང་། གཡུ། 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 ད་ལ་ལ་སྣ་ལྔ་མི་འདུག་སྣ་བཞི་མ། ད་འདི་ན། ད་རེས་ཅི་ཡོད་ནི་རེད། འདི་ན་ཅི་ཡོད་ནི་རེད། འདི་མུ་ཏིག་རེད། མུ་ཏིག་མགོ་གི་དང་འདི། འདི་དང་པོ་དེ། དང་པོ་དེ་མུ་ཏིག་རེད། མུ་ཏིག་ལ་བྲིས་ཆོག་ནི་རེད། ཆོག་ནི་རེད། ཡ། ལགས་སོ་ལགས་སོ། རྡོ་གཅོད་ཆ་ཚང་དེ་དེ་ནས་ཅི་བྲིས་ཡོད་ནི་རེད། ཡོད་ནི་རེད། ཡག་པོ། ད་འདི་སྡེ་སྣོད་སུམ་སྒྲིལ་ཆེན་པོ་རེད། རེད། སྡེ་སྣོད་སུམ་སྒྲིལ་ཡིག་ཆུང་རེད། སྡེ་སྣོད་སུམ་སྒྲིལ་ལ་ཡིག་ཆེན་དང་ཡིག་ཆུང་ཟེར་གཉིས་ཡོད་ནི། ཡིག་འབྲིང་། ཡིག་འབྲིང་། དེ་གི་འབྲུ་ཚ་ཡོད་ནི་རེད། འབྲུ་ཚ། སྡེ་སྣོད་སུམ་སྒྲིལ་ཁོ་རང་ལ་ཡི་གེ་འདྲ་མི་འདྲ་མང་པོ་ཡོད་ས། ཡོད་ནི་རེད། ད་ཁྱོད་རང་གི་དུས་འབྲི་དགའ་ཤོས་འདྲ་དེ་ག་འདྲ་ཡིན། ཁྱོད་ན་སྡེ་སྣོད་སུམ་སྒྲིལ་ན་ནི་ཁ་བྱང་འབྲི་རྒྱུ་ན་དང་དུ་འབྲུ་ཚ་རེད། དེ་གི་གཞུང་འབྲི་རྒྱུ་དེ་སྡེ་སྣོད་སུམ་སྒྲིལ་ཡིག་ཆེན། དེ་གི་ཡིག་ཆུང་དེ་མཚན་བྱང་འབྲི་རྒྱུ་དེ་མོ་རེད། མཐའ་གི་འབྲི་རྒྱུ། དེ་གི་དེ་ཟེར་རེད། ཡ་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 ཡ། ད་ཁྱེད་རང་ཁྱེད་རང་སྔོན་མ་སློབ་གྲྭ་ན་དེ་ར་འགྲོ་ཨེ་མྱོང་། མྱོང་། སློབ་ཆེན་མཐར་ཕྱིན་འདུག་སྡེ་སྣོད་སུམ་སྒྲིལ་ཆེད་སྦྱོང་ཡིན་ད། སློབ་ཆེན་མཐར་ཕྱིན་ཚར་ནི་ཡ། ཡ་ཡ་ཡ། ད་ང་ཚོ་ཡིག་གཟུགས་འབྲི་མཁན་མང་པོ་འདུག་དེ་ཆེད་དུ་ཡིག་གཟུགས་འབྲི། ད་ཁྱེད་རང་ཡིག་གཟུགས་ཀྱི་ཆེད་ལས་པ་རེད་གི་འདུག་ཨ། རེད། དེ་དགའ་པོ་ནི་དུས་རྒྱུན་ཡིག་གཟུགས་ཅི་འདྲ་ཅི་འདྲ་འབྲི་གི་ཡོད། རྒྱུན་པར་ད་ནང་དོན་ཅི་འདྲ་ཅི་འདྲ་འབྲི་གི་ཡོད། ནང་དོན། རྒྱུན་པར་གི་འདི་འདི་འདྲ། འདི་ཁྱོད་རང་གི་རེད། འདི་ངེད་རང་གི་རེད། རྨ་ཆུ་གངས་རིའི་ཕ་རོལ་ན་ཟེར་ཏེ། རྩྭ་ཆུ་རྫམ་ཆུའི་ཤུལ་ལས་དར། ཐོན་ཁུངས་གཏེར་སྣ་ཕུན་སུམ་ཚོགས། ལས་རྩལ་དཔའ་བོའི་མགོ་ལོག་མི། དཔའ་ངར་གཟེངས་མཐོའི་སྐོམ་ཆེན་སྤུ་ཨེ་རེད། རེད། སྐོམ་ཆེན་སྤུས། མི་རིགས་སློབ་གསོ་དཔལ་འབྱོར་སྤེལ། མཐུན་སྒྲིལ་ཆེན་པོའི་དཔའ་སྙིང་བྲི། རང་ཡུལ་བདེ་སྐྱིད་ལྡན་པར་གྱིས་ཟེར། ཡ། སུ་གི་གསུང་རེད་དེ། འདི་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་གསུང་། ངས་ཁྱོད་རང་གི་གསུང་ཡིན་ས། འདི་ཡང་སྡེ་སྣོད་སུམ་སྒྲིལ་གི་རེད་ཡ། མ་རེད། འདི་དགེ་རྒན་ཁོང་ཚང་གི་བྲིས་རེད། འདི་དགེ་སེང་གེ་དར་རྒྱས་གི་གསུང་། ཡ་ཡ། ད་ཁྱོད་གཉིས་ཕལ་ཆེར་འདྲ་པོ་ན་རེ་གི་ཤིང་གི་གོ། ལགས་སོ་ལགས་སོ། ད་ཁྱོད་འདི་ནི་དེ་རིང་ཁྱོད་རང་ཡུལ་དངོས་སུ་ཅིག་བྲིས་ན་ཆོག་གི་རེད་པས། ཆོག་ནི་རེད། ཆོག་ནི་རེད་ཡ། ཡ། ད་ནི་ཕ་ཅིག་བསྟན་ཨ། ཡ། རྗེས་མ་ལས་ཀྱི་ཅི་འདྲ་འདུག་ཀུན་བཟང་གི་ཡིག་གཟུགས་ལ་ཡོད་དེ་ཀུན་བཟང་པ་ཅིག་རེད་ཨེ་འདུག 2023ལོའི་ཕྱི་ཟླ་6པའི་ཚེས་10ཉིན་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་འདུ་ཤེས་བརྟན་པོར་བཙུགས་ནས། མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ལས་སྒོ་གསར་པ་བསྐྲུན་ཞེས་པའི་བརྗོད་དོན་གཙོ་བོའི་ཟི་ལིང་ས་ཁུལ་བོད་ཀྱི་རིག་གནས་སྒྱུ་རྩལ་དུས་ཆེན་སྐབས་35པ་གནའ་མཁར་ཟི་ལིང་ན་ཚོགས། དུས་ཆེན་དང་བོད་ཀྱི་སྲོལ་རྒྱུན་གྱི་ལྷ་མོ་དང་རྟ་རྩེད། མི་མང་སོགས་རྩེད་རིགས་ཕུན་སུམ་ཚོགས་པ་བཀོད་སྒྲིག་མཛད་ཡོད་པ་མ་ཚད། མཚོ་སྔོན་ཞིང་ཆེན་བོད་ཀྱི་ཡིག་གཟུགས་མཐུན་ཚོགས་ཀྱིས་ས་གནས་སོ་སོའི་ཡིག་གཟུགས་ཆེད་མཁས་རྣམས་གདན་ཞུ་བྱས་ནས་ཡིག་གཟུགས་ཀྱི་བཤམས་སྟོན་གྱ་ནོམ་པ་ཞིག་གནང་འདུག། ལགས་སོ། མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཆེ། རྒན་དོན་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ཕ་ཡུལ་སྐྱེ་རྒུ་མདོ་ནས་རེད་ཟེར་བ། རེད། ང་ཕ་ཡུལ་སྐྱེ་རྒུ་མདོ་ནས་རེད་རྒན། རྒན། ལགས་སོ། ད་ང་ཚོའི་གོ་ཐོས་ཡིན་ན་རྒན་ལགས་ཀྱིས་ང་ཚོ་བོད་ཡིག་བྲིས་འོང་དུས་ཡིག་མཁན་གྱི་གཅེས་ནོར་བཞི་ཟེར་ནི་ར་རྒན། རེད་རེད་རེད། གཅེས་ནོར་བཞི་དེ་མང་ཤོས་དེ་རྒན་ཁྱེད་རང་གིས་ལས་ཀྱི་ཡོད་རེད་ཟེར། དེ་ངོ་སྤྲོད་ཅིག་གནང་ན་རྒན་ལགས། ལགས་སོ་ལགས་སོ་རྒན་ལགས། ལགས་སོ། གཅེས་ནོར་གྱི་དང་པོ་ཅི་རེད་འདི། འདི་རྡོ་སྨྱུག་རེད་ལགས། རྡོ་སྨྱུག། རྡོ་གི་སྨྱུ་གུ། རྡོ་གི་སྨྱུ་གུ། རྡོ་གི་སྨྱུ་གུ་རེད་ལགས། རྡོ་གི་སྨྱུ་གུ་བཟོ་རྒྱུ་ཡོད་རེད་དོ་རྒན། ད་འདི་ང་ཚོ་སྔ་མ་འདྲ་ན་ང་ཚོ་སྲོལ་རྒྱུན་གྱི་སྨྱུ་གུ་དེ་སྤྱིར་བཏང་གི་སྨྱུ་གུ་རེད་མོ། རེད་རེད། སྨྱུ་གུ་རེད་ཨ། སྨྱུ་གུ་རེད། དེ་ནས་དེ་སྨྱུ་གུ་དེ་ལ་བཟོ་དགོས་ན་ད་ང་ཚོ་སྲོལ་རྒྱུན་གྱི་སྨྱུ་གུ་དེ་ལ་དཔེ་བླངས་ནས་བཟོ་དགོས་ན་དེ་ནས་ང་ཚོ་ད་རྒྱུ་ཆ་གསར་པ་བཟོས་ནས་བཟོ་དགོས་ན་རྡོ་རེད། ད་དེ་འདྲའི་གཅིག་གི་སྨྱུ་གུ་ཟེར་ལུགས་དོན་རེད། དེ་ནས་རྡོ་གི་དེ་འདི་ཡིན་ན་ལྗིད་མོ་ཡིན། འདི་ཚོ་བཞུ་དཀའ་མོ་ཡིན་གྱི་ར་ལས་དགོས་ན། ལས་དགོས་ན་དེ་ཙམ་དཀའ་མོ་ཡིན་ནི་རེད། ཡ། ཡིན་རེད་བཟོ་དགོས་ན་ཡིན་ན་ཡང་འདི་ལས་ཚོགས་འདི་འདི་སྨྱུ་གུ་ལ་མི་འདྲ་ས་ཡོད། དེ་ཚ་ཟེར་ཁྱད་ཆོས་ཡོད་རེད་ལགས། ཡིན་པ་སྨྱུ་གུ་ལ་མི་འདྲ་ས་ཟེར། དེ་སྨྱུ་གུ་ལ་མི་འདྲ་ས་ཁྱད་ཆོས་དེ་ད་ཅི་འདྲ་འདྲ་ཡོད་རེད་ཟེར་ན་འདི་མ་ཚད་གི་མ་གཞི་དེ་ཁུར་སྲོལ་རྒྱུན་གྱི་སྨྱུ་གུ་ལས་སྟངས་དེ་རེད། དེ་ནས་འདི་གི་ཡི་གེ་བྲིས་ཟེར་དེ་ལ་ཁྱད་ཆོས་གཙོ་ཆེ་ཡ་ཆེ་རུ་བཟོ་དགོས་ན་འདི་འདྲ་ཚེ་ཡི་གེ་ཚེ་བྲིས་འདི་ཡི་གེ་དེ་ཅི་མིན་འདི་བ་གི་སྒྲུབ་ཆ་ཆེན་པོ་ཡོད་རེད། དེ་སྒྲུབ་ཆ་ཡོད་ལས་རྒྱུ་མཚན་ནི་འདི་ནི་སྨྱུག་སོ་དེ་ཁོ་ཕར་ཚུར་ཟིན་འགྲོ་རྒྱུ་མ་རེད། འདི་འདྲ་ཚེ་ཐད་ཀ་ཟིན་རྒྱུ་ཡོད་མོ། རེད་རེད་རེད་རེད། སྨྱུ་གུ་ལ་འདི་འདྲ་ཚེ་ཐད་ཀ་ཟིན་རྒྱུ་ཡོད། འདི་ཁོ་རྡོ་རེད་ཚོ་དེ་རྒྱུ་ཆ་རྡོ་ཡིན་འདི་འདྲ་ཚེ་ཡི་གེ་བྲིས་ན་ཟིན་རྒྱུ་མེད། དེ་ཟིན་རྒྱུ་མེད་ན་བཟོ་དགོས་ན་ཡི་གེ་གི་ད་ཨུ་ཆེན་ཨུ་མི་ཅི་བྲིས་ན་འདི་གི་སྐོམ་པ་འདྲ་དང་འདི་འདྲ་དགོས་ན་ཕྲ་ས་ན་ཕྲ་སྦང་ས་ན་སྦང་། ང་ཚོ་བོད་ཀྱི་ཡུལ་སྲོལ་གྱི་ཁྱད་ཆོས་དེ་ལ་བཟོ་དགོས་ན་ཅི་མིན་འདི་མིན་གྱི་མྱོང་རྒྱུ་དེ་གི། དེ་དེ་གི་བཟོ་དགོས་ང་ཚོ་2010་ལོ་ང་གི་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་སྨྱུ་གུ་དེ་ལ་དཔེ་བླངས་ནས་བཟོ་དགོས་ན་དེ་ནི་རྒྱུ་ཆ་གསར་པ་དེ་དེ་འདྲ་ཞིག་རེད། ད་དེ་འདྲ་འདྲ་ཟིག་གི་བཟོས་ཟིག་རེད་ལགས། རེད་རེད་རེད་རེད། ལགས་སོ། ཡག་པོ་འདུག་འདི་ན་བཟང་གི་ན་བཟང་བདེ་མོ་འདུག་གོ། བཟང་བདེ་མོ་རེད་ལགས། མ་མཐའ་ཡིན་པའི་རིགས་ཡོད། ལགས་སོ། ཐུགས་རྗེ་ཆེ། ད་རུང་རྒན་ལགས་ཀྱིས། ཡ་དྲ་གྲོགས་ལྷན་རྒྱས་ཁྱོད་ཚོས་ཅིག་ལྟོས་དང་འདི་ཅི་ཡིན་ས་རེད། འདི་ཅི་ཡིན་འདི་ནང་ཟ་རྒྱུ་འདྲ་ཡིན་ས་རེད་མ་སོང་ཨ། རྒན་ལགས་འདི་ངོ་སྤྲོད་ཅིག་དང་འདི་ཅི་འདི་ནང་ཅི་ཡོད་རེད། ལགས་སོ་ལགས་སོ་རྒན་ལགས། ད་འདི་ང་ཚོ་ཚོ་གི་ནི་བོད་ཀྱི་ཚིག་ཁི་གེ་གི་ཚིག་མ་འདྲ་ཟིག་ཡོད་གི་མོ། རེད་རེད་རེད། ད་འདི་ནང་ལ་འོ་རྒྱུ་དེ་ཅི་ཡོད་ནི་ཟེར་ན་ང་ཚོ་ཚོ་གི་ནི་ཐུན་མོང་མ་ཡིན་པ་བོད་ཀྱི་སྣག་ཚ་ཡོད་ནི་རེད། སྣག་ཚ། ཨོ་ཁེ་སྣག་ཚ། སྣག་ཚ་འདི་ནང་ལ་དེ་མ་བླུགས་ཤོང་ནི་མ་རེད། འདི་མ་རེད། འདི་ནང་ལ་གི་སྣག་ཚ་དེ་སྣག་ཚ་སྐམ་པོ་ཡིན་ནི་རེད། དེ་སྣག་ཚ་སྐམ་པོ་དེ་བཟོ་དགོས་ནི་ཅི་ཉོ་ཚོགས་ན་བྱས་ན་བཟོ་དགོས་ན་སྟབས་བདེ་མོ་ཡིན་ནི་རེད། ཡ། དེ་ནི་ཆུ་འདྲ་ཡིན་ནའང་དེ་ཚ་ལོ་མང་པོ་ལ་དེ་འདྲའི་ཉར་ཚགས་བཟོ་དགོས་ན་དེ་ཚ་དཀའ་ལས་རེད། རེད་རེད་རེད་རེད། དེ་ནི་སྣག་ཚ་སྐམ་པོ་དེ་འདྲ་ཅིག་ལས་ན་བཟོ་དགོས་ན་དེ་ཚ་སྟབས་བདེ་ནི། སྣག་ཚ་སྐམ་པོ། ཨོ་ཁེ། ད་འདི་གཞུང་གི་ལས་རེད་གི། ད་འདི་འདི་འདྲའི་ཆེ་བཟོ་དགོས་ན་སྣག་འོང་ནང་ལ་ཅིག་ཕིང་ན་འདི་དེ་ནི་འདི་ནང་ལ་གཏེར་ཆེན་འདྲ་ཚ་ལོག་དེ་ནི་འདི་འདྲའི་ཆེ་སྤྲོ་དེ་ནི་ང་མ་སྨྱུ་གུ་གི་ཡི་གེ་འབྲི་དགོས་རེད་ད། ད་འདི་འདྲ་ཆེ་སྣག་ཚ་སྐམ་པོ་རེད་ང་ཚོ། དེ་ནི་ང་འདི་ཚ་སྣག་ཚ་ན་ཡག་ཆེ་ང་ན་ང་ཚོ་ཕལ་ཆེར་ལོ་1300་གི་ཡ་ར་མ་ར་ནི་ང་ཚོ་བོད་ཀྱི་སྣག་ཚ་དེ་ད་འདི་རྒྱན་མི་ཆད་པ་ཡོད་པ། རེད་རེད་རེད། འདི་ཟིག་རེད། ཧ་ཅང་ཡག་པོ་རེད། ཧ་ཅང་ཡག་པོ་རེད། འདི་ཡང་མི་ས་གི་ཤོག་འབྲི་ས་དེ་ལ་ཤོག་གུ་དེ་ཡང་། ཤོག་གུ་འདི་རས་ཤོག་རེད། ཨ་རི་རས་ཤོག་གི། ཨ་རི་རས་ཤོག་གི་ཤོག་གུ་ལས་དང་། སུ་གི་ལས་ཟེར་ནས། བོད་ཤོག་གི་ང་ཚོ་གི་ལས་ཟེར། ལས་གི་ཡོད་རེད། ང་ཚོ་ལ་འདི་བོད་ཤོག་དང་བཙག་བོད་སྣག་དང་གཉིས་སྨྱུ་གུ་དང་། དེ་ནས་ཡི་གེ་འབྲི་རྒྱུ་དང་། ད་དེ་འདྲ་གི་བཟོ་དགོས་ནི་སྐོར་ཡིག་ཆས་གི་སྐོར་ཟེར་ལས་འདྲ་དང་ཡིག་གཟུགས་གི་སྐོར། ད་དེ་གི་སྤྱི་གཉེར་ཁང་ཟེར་ང་གི་2016་ལོ་འགོ་བརྩམས་དང་། ཡ། ད་དེ་འདྲ་བྱས་ད་བར་ལ་རྒྱན་འདྲ་སྐྱོང་བཟོ་དགོས་ནི་དེ་ནི་ང་ཚོ་བོད་ཀྱི་ཕུན་སུམ་ཚོགས་པ་ཡིག་གཟུགས་སྒྱུ་རྩལ་འདི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་གི་ཚུལ་དུ་བཟོ་དགོས་ནི་དེ་ནི་དེ་འདྲ་ཞིག་གི་ད་དེ་འདྲ་བྱས་རྒྱན་སྐྱོང་ཟིན་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡིན་ན་ཡང་ད་ད་རིང་མི་ས་གི་རྡོ་སྨྱུག་ཟེར་བ་ཅིག་ཧ་གོ་དེ་དེ་ག་ནང་བཞིན་དུ་དབོན་ཚེ་གི་བོད་སྣག་ཟེར་གྱི་སྣག་ཚ་ལ་ཡག་པོ་ཞིག་འདུག་ཁྱད་པར་དུ་ད་ང་ཚོ་འདི་གི་བོད་ཀྱི་ཡི་གེ་དེ་ཆུང་ཆུང་ཅིག་བྲི་གི་ན་འདི་འདྲ་བོད་ཀྱི་ཆུང་ཆུང་ཅིག་ང་འདྲ་བོ་མི་ཅིག་ངོ་མ་ལྟ་གི་ན་ཡང་འདི་ལྟ་ཐུབ་ས་མ་རེད། དེ་རྒན་རྣམ་པ་ཚོ་གི་དེ་ན་འབྲི་ཐུབ་གི་འདུག་འདི་ད་རྡོ་སྨྱུག་གི་འདི་གི་རྩེ་མོ་ལ་བརྟེན་ནས་བྲི་བ་རེད་ཟེར། ད་ང་ཚོ་ད་རུང་མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ནང་ལ་བྲིས་པ་ཅི་འདྲ་འདུག་དེའི་སྐོར་ལ་ཅིག་ལྟ་གི་ཡིན། རྒན་ལགས་ཐུགས་རྗེ་ཆེ། རེད། གཟིགས་མོ་བ་ལྷན་རྒྱས། དེ་ཡང་ད་ང་ཚོ་མཚོ་སྔོན་ཞིང་ཆེན་བྲིས་གཟུགས་དར་སྤེལ་མཐུན་ཚོགས་ནང་ལ་སི་ཁྲོན་གྱི་བྲིས་པ་ཡག་པོ་ཅིག་ཡོད་རེད་ཟེར། ང་ཚོ་བསམ་ན་སུ་ཡིན་གྱི་རེད་དྲན་ཞིག་ཁོང་ལ་རེད་འདུག་བཀྲ་ཤིས་བདེ་ལེགས། ཁྱེད་ལ་མིང་ག་རེ་ཟེར་གི། ངའི་མིང་དྲི་མེད་དབང་ཕྱུག་ཟེར་གི་ཡོད་གི། དྲི་མེད་དབང་ཕྱུག་དྲི་མེད་དབང་ཕྱུག་ཕ་ཡུལ་སི་ཁྲོན་ག་ན་གི་རེད། སི་ཁྲོན་བྲག་འགོ་གི་རེད། བྲག་འགོ་གི། བྲག་འགོ་གི་རེད། ཨ་སུ་གི། ཡ་ཡ་ཡ། ད་ང་ཚོའི་གོ་ཐོས་ཡིན་ན་ཁྱེད་རང་ད་ལྟ་དགེ་རྒན་བྱེད་གི་ཡོད་ཟེར། རེད་གི། བྲིས་གཟུགས་གི་དགེ་རྒན། རེད་གི་ལགས། ཡ། ག་ན་དགེ་རྒན་བྱེད་གི་ཡོད། དེ་མགོ་ལོག་སྨིན་ཐང་། དེ་ན་འདི་རྡོ་རྗེ་གདན་མི་རིགས་ལས་རིགས་ལག་རྩལ་སློབ་གྲྭ་ཟེར་གྱི་ཟིག་དེའི་ནང་ན་དགེ་རྒན་སྐོར། སློབ་མ་ག་ཚད་ཡོད། སློབ་མ་ད་600་ནང་ཡོད་རེད་ལགས། 600་ནང་ཡོད། ཚང་མ་ལ་ཡིག་གཟུགས་ཡོང་གི་ཡོད་རེད། ཡོད། ལགས་སོ་ལགས་སོ། སྙེ་བྲིས། སྙེ་བྲིས་ཡོང་གི་ཡོད་རེད། བོད་ཀྱི་སྙེ་བྲིས་སྦྱང་གི་ཡོད། ད་ང་ཚོའི་གོ་ཐོས་ཡིན་ན། ད་དགེ་རྒན་ཁ་ཤས་ཀྱིས་ཟེར་ན་དུས་མདོ་སྨད་ས་ཆ་དང་ད་ཨ་མདོ་ས་ཆ་འདི་ན་ལ་ཡིག་གཟུགས་ཀྱི་སྣ་ཁ་མང་པོ་ཡོད་ནི་རེད་ཟེར། ཡིན་ན་ཡང་ད་སྙེ་བྲིས་འདི་ཚོ་དེ་སྔོན་ཆད་ཡིན་ན་ཡག་མོ་ཞིག་དར་མི་འདུག་ཟེར། ད་སྙེ་བྲིས་འདི་ཡིན་ན་ང་ཚོ་གི་རྒྱལ་བའི་བཀའ་འགྱུར་བསྟན་འགྱུར་ཚང་མ་འབྲི་བྱེད་ཀྱི་ད་ལག་ཆ་མཆོག་ཏུ་གྱུར་པ་ཅིག་ཡིན་ཏེ། དེ་ཡིན་ཏེ་འདི་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་ཏེ་ཆེད་དུ་ཁྱེད་རང་ད་ལྷ་ས་ལ་འགྲོ་ཟིན་རེད་དེ་འདྲ་ཟེར་གི་འདུག་ཨ། རེད་ལགས། ད་དེ་གི་སྐོར་གཏམ་རྒྱུད་ཅིག་གསུངས་དང་། ལགས་སོ། དེ་གི་ད་2018་གི་ལོ་དེ་གི་ད་རྒྱ་ཡིག་བྲག་ཕུག་མཁར་ཚང་གི་ངི་ཆོའི་སློབ་སྤྱི་རྡོ་རྗེ་བརྟན་ལགས་དེ་གི་ད་ངེས་པར་དུ་ ཡུལ་མདོ་སྨད་གི་ཕྱོགས་འདི་ད་དེ་གི་སྙེ་བྲིས་གི་འདི་བསྟན་པ་དེ་དར་དགོས། ལགས་སོ། དམིགས་བསལ་གི་ང་ཆོའི་སློབ་གྲྭའི་ནང་ང་དེ་གི་ད་བྲིས་རྒྱུན་འདི་དར་དགོས་རྒྱུ་དེ་ཁྱེད་རང་བས་སློབ་སྤྱི་རིན་པོ་ཆེ་ཁར་ཚང་གི་ད་རྒྱབ་སྐྱོར་དང་མཐུན་འགྱུར་སྒྲུབ་དེ་ཁྱེད་རང་ང་ཡར་ལྷ་ས་སོང་། ལགས་སོ། ཕོ་བྲང་པོ་ཏ་ལའི་ནང་དགེ་རྒན་འཕྲིན་ལས་རྒྱལ་མཚན། ཁར་ཚང་གི་སྐུ་མདུན་ནས་ལོ་གསུམ་ལྷག་སྙེ་བྲིས། ལོ་གསུམ་ཏག་ཏག་ལ། ལོ་གསུམ། སྙེ་བྲིས་རྐྱང་རྐྱང་སྦྱངས། སྙེ་བྲིས་རྐྱང་རྐྱང་སྦྱངས་ནི་རེད་ལ། དེ་མི་རེད། ལགས་སོ་ལགས་སོ། དེ་ནས་ལོ་གསུམ་གི་རྗེས་ལ་ཅི་རེད་ཡག་པོ་འདྲ་ཤེས་ཏེ། ད་རུང་སྦྱང་དགོས། མུ་མཐུད་དུ་སྦྱང་དགོས། ད་རུང་ཤེས་མེད་གི། ཡ་རྒན་འཕྲིན་ལས་རྒྱལ་མཚན་གི་ཚད་ལ་སླེབས་དགོས་ན་ད་རུང་སྦྱོང་དགོས་གི་འདུག་ད་མི་ཚེ་ཧྲིལ་བོ་སྦྱངས་ན་ར་ད་ཁག་པོ་ཡིན་ས་རེད། ཨ་རེད། ལགས་སོ་ལགས་སོ། ད་སྙེ་བྲིས་སྙེ་བྲིས་ཟེར་ཡི་དེ་ཡོང་ཁོ་རང་ཡིག་གཟུགས་དེ་ལ་ལོ་རྒྱུས་ཟེར་གི་ན་ན་ཁྱད་ཆོས་ན་ག་འདྲ་འདུག་ད་སྙེ་བྲིས་འདི་ཡིན་སོང་ན་ཨ་ཆུ་ད་ཐོན་མི་གི་བར་ནག་ན་ལ་འདྲ་འདྲ་ནས་མ་ར་ཡོང་དུ་ཁྱེད་རང་ད་ཁྱུང་གཡུ་ཁྲི་གི་ཁུར་ཚང་གི་ད་དཀྱིལ་འཁོར་གི་ཐུགས་སྲས་ལྟར་དུ་ཡོང་ཟིག་མོ། ལགས་སོ། ད་དེ་གི་དུས་རབས་ད་17་གི་ནང་ཡུལ་སྙེ་མོ་དང་ཨེ་པ་གཉིས་ནས་ཆེད་ལས་མི་སྣ་གསོ་སྐྱོང་གནང་དེ་མོ་ཟིག་ལགས་སོ། ད་ད་ལྟའི་དུས་བབ་འདྲ་ཟིག་ན་ད་ཡུལ་སྙེ་མོ་མ་གཏོགས་ཡིག་མཁན་ཡང་ལྷག་མེད་གི། སྙེ་བྲིས་གྲུབ་བོ་ན། ལགས་སོ་ལགས་སོ་ལགས་སོ། ད་ང་ཚོས་གོ་དུས་ཡིན་ན་ཁྱེད་རང་གིས་ཕྱོགས་གཅིག་ནས་དགེ་རྒན་བྱས། དགེ་རྒན་བྱས་པའི་གི་ཞོར་ལ་དེ་ནས་ཡིག་གཟུགས་ཀྱི་ཞལ་ཐང་རི་མོ་ཅིག་བྲིས་ཡོད་ནི་རེད་ཟེར། རེད་ལགས། ཡ་ད་དེ་ཁྱོད་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་ཡ། རེད། འདི་རེད། འདི་ཡིན་སོང་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་བྲིས་ཡོད་ནི་རེད། ནང་དོན། ད་ཚངས་དབྱངས་རྒྱ་མཚོའི་མགུར་གླུ། ལགས་སོ། ད་གི་ནང་དོན་གི་ཆ་ནས་ཡིན་སོང་ན་ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་ད་ལྟ་འདི་ཤོ་ལོ་ཀ་135་ཡོད་ནི་དེ་མོ་ཟིག་ཤོག 135། ལགས་སོ། དེ་མོ་ཟིག་ད་གི་ད་ཁིར་གི་རྒྱུ་ཆ་གི་ཐོག་ནས་ན་རིན་པོ་ཆེ་སྣ་ཁ་བཞི་གི་ཐོག་ནས་བྲིས་ཡོད་ནི་དེ་མོ་ཟིག་རིན་པོ་ཆེ་སྣ་ཁ་བཞི་གི། ལགས་སོ། ད་གི་མུ་མེན། མུ་ཏིག་ད་གི་བྱུ་རུ། གཡུ། ད་འདི་ཆོ་གི་བྲིས་ཡོད་ནི་དེ་མོ་ཟིག་སྣ་ཁ་བཞི་གི། ད་ད་གི་རིན་པོ་ཆེ་སྣ་ཁ་རེ་རེ་གི་མཚམས་ན་ད་ཁིར་གི་ངལ་གསོ་གི་ཚུལ་དུ་ཧོར་ཡིག་རེ་བཞག་བསྡད་ཀྱང་ད། ཧོར་ཡིག་རེ་གི། ཧོར་ཡིག་མཚམས་བཅད། ཨོ་ཡ་མཚམས་བཅད་དེ་དེ་མོ་བྲིས་ཡོད་ནི་དེ་མོ་ཟིག་ལགས། འདི་ཤོ་ལོ་ཀ་136་ཀྱི་དེ་ཁྱོད་རང་གི་ཉི་མ་ག་ཚོད་བྲི་དགོས་ཞུ། ད་འདི་ཟླ་བ་གཉིས་ཙམ་འགོར་སོང་། ཟླ་བ་གཉིས་ཙམ་ཞིག་བྲིས་ཡོད་ནི་ར། ཟླ་བ་གཉིས་ཙམ་ནང་བྲིས་རྒྱུ་རེད་ལགས། ལགས་སོ་ལགས་སོ། དེ་ཡིན་དེ་ཁྱེད་རང་གཅིག་གིས་སྙེ་བྲིས་སློབ་སྦྱོང་ལོ་གསུམ་ལ་བྱས། ད་རུང་སློབ་མ་སྐྱོང་། ད་རུང་ཁྱེད་རང་གི་དགེ་རྒན་གྱི་ཚད་གཞི་འདྲ་པོ་ཅིག་ད་རུང་ལོ་མང་པོ་ལ་འབད་བརྩོན་བཟོ་དགོས་འདུག་བསམ་གྱི་བསམ་བློ་དེ་ཡོད་ན། ད་མ་འོངས་པ་ལ་ང་ཚོ་གི་མདོ་དབུས་ཁམས་གསུམ་ཚང་མ་ལ་སྙེ་བྲིས་ཀྱི་བསྟན་པ་འདི་ཡག་པོ་དར་རྒྱུ་གི་རྟེན་འབྲེལ་འགྲིག་གི་འདུག་ཨ་རྒན་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ནས་མ་འོངས་པ་ལ་མུ་མཐུད་དུ་ཤུགས་རྒྱག་གོ། ལགས་སོ་རྒན་ལགས། ཡ་ཚེ་རིང་། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ལགས་ལགས་ལགས་རྒན་ལགས། ཐུགས་རྗེ་ཆེ། ལགས་སོ། གཟིགས་མོ་ལྷན་རྒྱས། མཚམས་འདི་ནས་ང་ཚོ་མཚོ་སྔོན་ཞིང་ཆེན་ཡིག་གཟུགས་དར་སྤེལ་མཐུན་ཚོགས་ཀྱི་ཚོགས་མི་ས་མཐོ་ས་མཐོ་ས་ཁམས་རྫ་སྟོད་ནས་ཕེབས་པའི་བྲིས་པ་ཞིག་མཇལ་བྱུང་། ཁོ་སུ་ཡིན་གྱི་རེད་ཟེར་ན། ཡ་རྒན་ཚུལ་ཁྲིམས་ལགས། བཀྲ་ཤིས་བདེ་ལེགས། ནམ་མཁར་ཟི་ལིང་ནས་མཇལ་བ་དགའ་པོ་བྱུང་། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ད་རྒན་ཚུལ་ཁྲིམས་ལགས་ཡིན་ན་ད་ལྟ་རྫ་སྟོད་རྫོང་བྲིས་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་གྱི་འདུག་རྫ་སྟོད་རྫོང་ལ་ད་ལྟ་བྲིས་གཟུགས་མཐུན་ཚོགས་ནོར་མི་ག་ཚད་ཡོད། མི་50་ཁ་གྲངས་ཡོད་རེད་ལགས། 50་ཁ་ལ། རེད་ལགས། ཧ་ཅང་མང་པོ་རེད་ཨ། ང་རང་རེད་ན་ཚོགས་གཙོ་གཞོན་པ་ཟིག་རེད། ལགས་སོ། ཚོགས་གཙོ་གཞོན་པ་རེད། རེད་ལགས། ལགས་སོ་ལགས་སོ། དེ་ནས་གཙོ་བོ། ད་འདི་ཡིན་ན་ང་ཚོ་རྫ་སྟོད་རྫོང་ཤར་ལི་བྲིས་ཁྲིམས་ཡིག་གཟུགས་ཟེར་ག་འདི་ཤར་ལི་བྲིས་ཁྲིམས་ཟེར་ཡིག་ཅི་ན་རེད། ཡིག་གཟུགས་མི་འདྲ་སྐད་ན་རེད་དོ། རེད་ལགས། འདི་རྫ་སྟོད་རྫོང་ཤར་ལི་བྲིས་ཁྲིམས་ཟེར་བ་དེ་གཙོ་བོ་ང་ཚོ་རྫ་སྟོད་རྫོང་ས་གནས་ཀྱི་ཡིག་གཟུགས་རེད། ལགས་སོ། ད་འདི་འདྲ་ཡིན་ན་ང་ཚོ་ཁྱིམ་རྒྱུད་ཀྱི་ད་ཡིག་གཟུགས་ཟེར་ན་ཆོག་རེད། ད་ཕལ་ཆེར་མི་ལོ་ད་200་ཙམ་གྱི་ལོ་རྒྱུས་ཡོད་ལེ་རེད། ཡ། དེ་ཡིན་དུས་ད་འདི་ང་ཚོ་རྫ་སྟོད་རྫོང་ས་གནས་ཡིག་གཟུགས། ས་གནས་ཡིག་གཟུགས་ཀྱི་ད་དམིགས་བསལ་གྱི་ཁྱད་ཆོས་ཡོད་འདུག་གི་རེད། ད་དེ་འདྲ་རེད། འདི་ལ་ཁྱད་ཆོས་གཙོ་བོ་ཤར་ལི་བྲིས་ཁྲིམས་ཟེར་དགོས་ཀྱི་རྒྱུ་མཚན་དང་དེ་ལ་དམིགས་བསལ་གྱི་ཁྱད་ཆོས་ནི་ག་རེ་ཡིན་ན་གི། དགེ་རྒན། ད་འདི་གཙོ་བོ་ཤར་ལི་བྲིས་ཁྲིམས་དུ་བལྟ་དགོས་ཀྱི་དེ། དེ་ནས་ས་གནས་ཀྱི་མིང་དེ་རུས་ལ་ཐོགས། རུས་ཀྱི་རྒྱུད་ནས་དེའི་ཡིག་གཟུགས་དེ་གསར་གཏོད་མཛད་མཁན་ཡོད་རེད་ལེ། དེ་ཚོར་བརྒྱུད་པ་ལ་ད་ཤར་ལི་བྲིས་ཁྲིམས་ཟེར། ལགས་སོ། ཤར་རི་ཞེས་པ་དེ་སྤྱིར་བཏང་འདི་ཤར་ཕྱོགས་སྡེ་དགེ་ནས་ཡར་མི་ཅིག་ཡོང་རེད་ལེ། དེའི་གི་མི་དེ་ཤར་ཕྱོགས་ནས་ཡོང་དུས་ཤར་ཟེར་བཏགས་ལེ། ལགས་སོ། ཤར་གླིང་དཀར་སྟོད་ཟེར་རེད་ལེ། ཡོད་ཡོད། དེ་ཡར་ང་ཚོ་སྟོད་དགེ་རྒྱས་ལ་ཡར་རྫ་སྟོད་ཐོན། དེ་ནས་ད་གཞིས་ཆགས། དེ་ནས་ཁོ་རང་གི་བུ་རྒྱུད་དེ་ནང་གི་བུ་གཅིག་ལ་བྲིས་པ་ཆགས་སོང་། དེ་བྲིས་པ་དེ་གི་གསར་གི་ད་གསར་གཏོད་བཟོ་ལས་གི་བྲིས་དེ་ལ་དེ་ནས་ཤར་ལི་ཟེར་བྲིས། ཁོ་གི་ཚུགས་ཀ་དེ་གྲུ་བཞི་རེད་དོ་རེད་ད། ཁྲིག་ཁྲིག་ཟེར་དགོས་རེད་ལེ། ཤར་ལི་བྲིས་ཁྲིམས་ཟེར་ཐོགས་སོང་རེད་ད། དེ་ཤར་ལི་བྲིས་ཁྲིམས་ཟེར་ཡིག་གཟུགས་འདི་རེད། འདི་ལ་ད་ཅི་རེད། སྤྱིར་བཏང་གི་ང་ཚོ་གི་ཅི་འབྲི་ཚ་དེ་ཚོ་དང་ཅི་འདྲ་པོ་ན་ར་འདི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། འདི་དགེ་རྒན་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་དེ་ད་འདི་དེ་ནས་གསེར་བྲིས་འབྲི་རྒྱུ་དང་། དེ་ནས་ལྷག་པར་དུ་ང་ཚོ་སྒོ་བྱང་འདྲ་མི་འདྲ་འབྲི་གི་རེད་ལེ། ད་འདི་ཚོ་འབྲི་དུས་ཡང་ཅིག་མཛེས་ཉམས་དོད་པོ་ཅིག་ད་དེ་འདྲའི་ཡིག་གཟུགས་དམིགས་བསལ་བ་ཡིག་གཟུགས་ཤིག་རེད། དེ་གནའ་སྔ་མོ་འབྲི་ན་འདི་ད་ཤོག་གུ་མི་འགྲོ་ལེ་ཡང་ཁྱད་ཆོས་ཡོད་པ་དང་། དེ་ནས་གསེར་གྱི་འབྲི་དགོས་ན་གསེར་ཡང་ཡིག་གཟུགས་ཡིན་པ་ལ་ལྟོས་ན་འདི་འགྲོ་སོང་ཆུང་རྒྱུ། ཆུང་རྒྱུ། ད་དེ་འདྲ་ཡོད་རེད་ཅེས་བཤད་ཀྱི་ཡོད་རེད། རེད་རེད་རེད། ལགས་སོ། ཁྱེད་རང་མུ་མཐུད་ནས་ཡང་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ཐོག་ལ་ལེགས་སྐྱེས་མང་པོ་འབུལ་ཐུབ་ཀྱི་རེ་བ་ཡོད། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ།